འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ལྟ་ཨི་རན་གྱི་དམག་དཔུང་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་དམག་གི་མཐོ་རྒྱུགས་ཀྱི་དང་མཚོ་གྲུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་དེ་འདྲ་ཅིག་བཤད་ཤག་གཉིས་པ་དེ་འདྲ་ཡིན་ན་ཨི་རན་གྱི་སྲིད་འཛིན་འདིའི་སྐད་ནི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཡང་ན་ནུབ་ཨེ་ཤེ་ཡ་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཤར་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་དང་འབྲེལ་བའི་གི་ཐོག་ནས་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཁོང་ཚོ་གསུམ་བར་དུ་དམག་འཁྲུག་འགྲོ་ནས་ཉི་མ་29པ་དེ་འགྲོ་བསྡད་རེད། དེའི་གི་འོག་ནས། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་བཤད་རྒྱུ་དེ་ཨི་རན་གྱི་ད་མཚོན་ཆ་ཡིན་ན་རེད། ཁོ་རང་ཚོ་གི་དམག་གི་མ་གར་ཡིན་ན་རེད། ད་དེ་ཚོ་གི་རིགས་ད་ཧ་ལམ་མེད་པའི་གི་གཏོར་རྒོལ་གཏོང་ཚར་ཚུལ་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ན་ཨི་རན་གྱི་ཕྱོགས་ནས་ཡིན་ན་ཨ་ནི་ཁོ་རང་ཚོ་དེ་འདྲའི་ནུས་པ་ཉམས་མེད་ཚུལ། མ་ཟད་པའི་གི་ཁོ་རང་ཚོ་གི་ཨ་ནི་ཅིག་ཐུ་ཐུ་ཐུ་ལས་ལྟ་བུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་གི་མ་གར་ཡོད་ས་དང་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡོད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་གནས་སྟངས་དེ་འདྲ་གི་འོག་ནས་དེ་རིང་ཨི་རན་གི་ད་དམག་མི་གི་མགྲིན་ཚབ་པ་ཟེར་གི་རེད་པ། ད་ཁོ་རང་གི་མིང་ལ་ཨི་བྷ་ར་ཧིམ་ཛོ་ཧྥ་གྷ་རི་ལབ་འདུག་པ། ཁོ་གི་སྐད་ཆ་བཤད་འཇོག་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ད་ལྟ་ཨི་རན་གི་དམག་དཔུང་འདི་གི་ཧ་ཅང་གི་གལ་ཆེ་བའི་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་གི་དམག་གི་མཐོ་རྒྱུགས་ཀྱི་མཚོ་གྲུ་ཟེར་ཡོད་ཀྱི་རེད་པ། ལོ་ཇི་སི་ཊིག་ཝེ་སེལ་ལབ་ནས་ད་ཅིག་དམག་འཁྲུག་རྒྱབ་སྐབས་སུ་ལས་ལྷག་པར་དུ་མཚོ་དམག་དང་འབྲེལ་བའི་གི་བཀོད་འདོམས་བྱས་ནས་མཐོ་རྒྱུགས་སྟོན་མཁན་འདི་འདྲ་གི་ད་ཚན་པ་དམག་གི་གྲུ་གཟིངས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་དེ་དྲག་རྒོལ་བྱེད་ས་དེ་ད་ལྟ་ཨོ་མན་རྒྱལ་ཁབ་ཟེར་རྒྱུ་འདིའི་གི་ད་དམིགས་བསལ་གི་གྲུ་ཚུགས་ཡོད་ས་དེ་འདི་རེད་ཤག་ས་ལ་ལ་ལབ་ནས་དེ་འདྲ་གི་གྲུ་ཚུགས་ཅིག་ཡོད་ས་རེད། ད་དེའི་གི་ཉེ་འགྲམ་ལ་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་ད་ལྟ་ཨི་རན་གི་མགྲིན་ཚབ་པ་འདིས་གི་ཨ་ནི་ཁོ་རང་ཚོ་གི་གནས་ཚུལ་སྤེལ་བ་དེ་འདྲ་ཅིག་རེད་མ་གཏོགས་པའི་གི་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་གཞུང་ལྷག་པར་དུ་དེ་དང་འབྲེལ་བའི་གི་སེན་ཊི་ཀོམ་ལབ་ཡ་དེ་ཚོ་ངོས་ནས་དེ་འདྲ་དྲག་རྒོལ་བྱས་ཡོད་པ་བྱས་ཡོད་མེད་དང་དེ་འདྲ་དང་འབྲེལ་བའི་གི་གནས་ཚུལ་ད་ལྟ་སྤེལ་མེད་པ་ཟེར་གི་རེད་པ། ཐོན་མེད་པ་ཟེར་ན་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་བཤད་ཡོང་དུས་ཟེར་ཙམ་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་དམག་གི་མཐོ་རྒྱུགས་ཀྱི་མཚོ་གྲུ་འདི་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དམག་གི་མཐོ་རྒྱུགས་འདི་ད་ལྟ་ཕི་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་མི་དེ་ཚོ་ལ་ཨ་ནི་ཅིག་གཙོ་བོ་སྟངས་འཛིན་དང་རྒྱབ་སྐྱོར་བཀོད་འདོམས་བྱེད་མཁན་གྱི་གཙོ་བོ་ཅིག་ཡིན་དུས། འདི་ལ་དྲག་རྒོལ་བྱེད་རྒྱུ་དེ་ཧ་ཅང་གི་ད་ཅི་ཟེར་དགོས་རེད་ཅིག་དགེ་མཚན་ཆེན་པོ་རང་བཞིན་གྱི་ཡིན་ཚུལ། ཨ་ནི་དེ་ལ་དྲག་རྒོལ་བྱས་ཡིན་ཟེར་རེ་རེད་མ་གཏོགས་གཏོར་རྒོལ་དུ་གང་འདྲ་བཏང་ཡོད་མེད། རྨས་ཤི་རྨས་བཏང་ཡོད་མེད་ཟེར་རྒྱུ་དེ་ཚོ་གི་གནས་ཚུལ་གང་ཡང་ད་ལྟ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་གནས་ཚུལ་གཉིས་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་སྲིད་འཛིན་མ་ཟོད་ཕེ་ཟེ་ཤི་ཁན་ལབ་ཡ་ཁོ་གིས་བསྐྱར་དུ་ད་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ད་ཉེན་བརྡ་ཆེན་པོ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་བསྐྱར་དུ་ཟེར་ཡོང་དུས་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་གི་ཁོ་གིས་ཐེངས་མ་འགའ་ཙམ་ཅིག་སྔོན་མ་བཤད་ཚར་ལེ་རེད། ལྷག་པར་དུ་སྔོན་མ་ཁོ་གི་ཡོངས་གྲགས་ཀྱི་ཐོག་ནས་ཅིག་བཤད་རྒྱུ་དེ་ཅི་རེད་ཟེར་ན་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་མིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ལེ་རེད། ཡིན་པ་ཡིན་ནའི་དེ་ཡི་སྐད་ཆ་བཤད་པ་ལ་མ་ལྟོས་པ་སང་ཉིན་འདྲ་ཟེར་དུས་ཨ་ནི་ཅིག་དྲག་རྒོལ་མུ་མཐུད་ནས་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་དེ་འདྲ་གི་མུ་མཐུད་ནས་དྲག་རྒོལ་དང་པོ་བྱེད་རྒྱུ་མིན་དེ་ནས་བྱེད་བསྡད་ཡ་འདྲ་དེ་འདྲ་ཞིག་ག་རེ་ཆགས་རེད་ཟེར་དུས་ཙམ་པ། ཨ་ནི་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་མ་གར་ནས་ས་ཐོག་ས་ཆ་བེད་སྤྱོད་གཏོང་ནས་ད་ཁོ་རང་ཚོ་གི་བདག་དབང་ཟེར་གི་རེད་པ། དེ་བེད་སྤྱོད་གཏོང་ནས་ཨ་མི་རི་ཀ་གི་ད་དམིགས་བསལ་གྱི་དྲག་རྒོལ་བྱས་པ་ཨ་མི་རི་ཀ་མ་ཟད་པའི་གི་ཨི་ཟི་རལ་གི་དེ་མཉམ་དུ་མཉམ་ཞུགས་ཀྱི་ཐོག་ནས་དྲག་རྒོལ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཁོ་རང་ཚོ་གི་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལྷག་པར་དུ་སོ་ཏི་ཨ་ར་པི་ཡ་འདྲ་དང་ཨ་ནི་ཁུ་ཝེད་ཁ་ཐར་རྒྱལ་ཁབ། དེ་བཞིན་གྱི་UAE། བྷ་རེན། ད་དེ་འདྲ་གི་རྒྱལ་ཁབ་དེ་ཚོ་ལ་ ཨ་ནི་ཅིག་དྲ་སྒོ་ད་དཔེ་མི་སྲིད་ཀྱི་ངན་པ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལས་ལྷག་པར་དུ་དེ་ཚོ་ནང་ལོགས་ཡོད་པའི་གི་ད་ནུས་ཤུགས་དང་དེ་འདྲ་གི་སྟེང་ནས་ཨ་ནི་ཨ་མི་རི་ཀ་གི་དམག་སྒར་ཟེར་དགོས་རེད་པ། ད་གང་ལྟར་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ད་རེས་ཁོ་གི་བཤད་དུ་བཤད་རྒྱུ་ནང་ལོགས་ལ་ཆི་བཤད་ནི་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ས་ཆ་བེད་སྤྱོད་བཏང་ནས་ཕར་ནས་དྲག་རྒོལ་བྱེད་ཀྱི་ཡོད་པ་ཟེར་དགོས་རེད་པ། ཨི་རན་གྱི་ཐོག་ལ་འདི་ཚོ་ཚང་མ་ཨ་ནི་ཅིག་ངེས་པར་དུ་བེད་སྤྱོད་དེ་འདྲ་གཏོང་མི་བཅུག་ཡ་ཁྱེད་ཚོ་གི་འགན་འཁུར་དགོས་རྒྱུ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་དེ་རྒྱུ་མཚན་ག་རེ་བཤད་ཡོང་དུས་ཟེར་ཙམ་པ། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་རང་བཞིན་གྱི་ཅིག་ད་འཕེལ་རྒྱས་དང་དེ་བཞིན་གྱི་བདེ་འཇགས་གང་ཅིག་གི་ཐོག་ནས་ཨ་ནི་ཅིག་བཟང་པོ་ཡོང་རྒྱུ་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཁོ་གིས་ཅིག་བཤད་ཡོང་དུས་ད་ཐེངས་མ་མང་པོ་ཨ་ནི་ཨི་རན་གྱིས་དེ་འདྲ་སྐད་ཆ་བཤད་ཡིན། ཡིན་པ་ཡིན་ནའི་ད་རུང་ཡིན་ན་ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་དེ་ནི་དེ་ཁོང་ཚོ་གི་ས་ཆ་དེ་ཚོ་བེད་སྤྱོད་གཏོང་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་བསྡད་པ་འདི་འདྲ་ཅིག་ཡིན་དུས། དེ་ལ་དཔག་པའི་གི་ཁོ་རང་ཚོ་གི་ཕར་ལ་དགྲ་ལན་སློག་རྒྱུ་ཅིག་རེད་མ་གཏོགས་པའི་གི་དེ་ལས་ད་དམིགས་བསལ་གྱི་ཅིག་ཆི་ཟེར་གི་རེད་གོ། ད་བཟོད་བསྲན་བྱེད་རྒྱུ་འདྲ་དང་། སྣང་མེད་གཏོང་རྒྱུ་འདྲ་དེ་འདྲ་གང་ཡང་མེད་ཚུལ། དེ་འདྲ་ཅིག་བཤད་པ་དང་མཉམ་དུ་ཨ་ནི་ད་ཅིག་ཁོ་རང་ཚོ་གི་རྒྱལ་ཁབ་དེ་ཚོ་གི་ཅིག་ད་དེ་འདྲའི་གི་ས་ཆ་བེད་སྤྱོད་གཏོང་མ་བཅུག་པ་བྱས། དེ་འདྲ་བྱས་པ་ཡིན་ན་དེའི་གི་རང་བཞིན་གྱི་ཨི་རན་ཐོག་ལ་ཨ་མི་རི་ཀ་གཙོ་བོ་དེ་ད་ཨ་མི་རི་ཀ་ཕར་ནས་དེ་ཚོ་བེད་སྤྱོད་གཏོང་ནས་རྒྱལ་བསྡད་པ་བཤད་བསྡད་ལེ་རེད་པ། དེ་ཡིན་ཙང་མ་དེ་འདྲ་གི་དྲག་རྒོལ་བྱེད་མི་ཐུབ་ཡ་དེ་མི་ཐུབ་འོང་དུས། དེ་ནས་ཁོ་རང་ཚོ་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཚུར་དྲག་རྒོལ་མ་བྱེད་སྔོན་ནས་ཕར་དྲག་རྒོལ་བྱེད་རྒྱུ་ཟེར་རྒྱུ་ར། Preemptive attack ལོ། དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མིན་པའི་གི་ཁོ་རང་གི་དེ་འདྲ་བཤད་བྱ་ད་དེ་གཙོ་བོ་དེ་ཕ་ནི་གི་མངའ་ཁུལ་དང་ཅིག་འབྲེལ་བ་ཡག་པོ་དང་། ད་འཕེལ་རྒྱས་དང་ད་བདེ་འཇགས་དང་དེ་འདྲ་མང་པོ་ཅིག་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་རྒྱལ་ཁབ་དེ་ཚོ་གི་མུ་མཐུད་ནས་ཨ་ནི་ཁོང་གཉིས་ལ་དེ་འདྲའི་གི་ཁོ་རང་ཚོ་གི་ས་ཆ་དམག་གི་དམག་སྒར་དེ་ཚོ་གཡར་ནས་བེད་སྤྱོད་གཏོང་བཅུག་ནས་དེ་ནས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་གི་དགྲ་ལན་ད་སྔར་ལས་སྡུག་ཚད་དེ་འདྲ་བྱེད་ཀྱི་ཡིན་པའི་གི་གང་ལྟར་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཨི་རན་སྲིད་གཞུང་གི་ངོས་ནས་ད་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཀྱི་ཐོག་ལ་དམག་འཁྲུག་འདི་དང་འབྲེལ་བའི་གི་ཉེན་བརྡ་ཆེ་ཤོས་གཏོང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཞིག་དེ་ཡིན་དུས་རྣམ་པ་ཚོ་མང་ཆེ་གི་མཁྱེན་གི་ཡོད་ཀྱི་རེད། ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་ཀྱི་འདུག་ཟེར་ཡོང་དུས་ཙམ་པ་ཨ་མི་རི་ཀ་གི་རྒྱལ་ཁབ་ནས་ཐད་ཀར་ཨི་རན་ནང་དྲག་རྒོལ་བྱེད་ཐུབ་ཀྱི་ཟེར་དེ་འདྲ་གང་ཡང་ཅིག་ཡོད་ལེ་མ་རེད། དེ་ཡིན་ཙམ་པ་ཁོ་རང་ཚོ་གི་ཨི་རན་དང་ཉེ་ས་ལ་ཡོད་པའི་གི་ད་དམིགས་བསལ་གི་མཚོ་ཁུག་ཨོ་མན་རྒྱལ་ཁབ་ཀྱི་དེ་ཚོ་ཉེན་ཁ་གཙོ་བོ་ཨ་མི་རི་ཀ་གི་དམག་དཔུང་དེ་འགྲེམས་འཇོག་བྱས་བསྡད་པ་བཤད་བསྡད་ཀྱི་མི་འདུག་ད་དེ་བཞིན་གྱི་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ད་ལྟ་ངས་གོང་ཞུས་པ་ན་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དམག་གི་ད་མཚོན་ཆ་ཡིན་ན་རེད། དམག་མི་ཡིན་ན་རེད། དེ་ཚོ་ཁ་གྲངས་ནས་འགྲེམས་འཇོག་བྱས་པའི་ཐོག་ནས་ད་དེ་ཚོ་གི་ས་ཆ་བེད་སྤྱོད་གཏོང་ནས་དམག་གི་དམག་སྒར་དྲག་རྒོལ་བྱས་བསྡད་པ་དེ་གཙོ་བོ་རེད་ནི་རེད་བ། དེ་ཡིན་ཙམ་པ་ཨི་རན་གྱིས་ད་དེ་འདྲ་ཅིག་ཉེན་བརྡ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་མང་པོ་ཅིག་གིས་བསམ་སྲིད་ཀྱི་རེད། ནུབ་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་དང་ཨི་རན་གྱིས་དྲག་རྒོལ་བྱས་ནས་དཔེ་མ་རུ་དང་ཅིག་ཡིན་སྲིད་ཀྱི་རེད་དེ། ཡིན་པ་ཡིན་ན་དེ་ལ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཟེར་གི་རེད་བ། གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་ས་ཆ་གཡར་ནས་དེའི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་བྱུང་དུས་ད་དེ་དང་རང་བཞིན་གྱི་ཁོ་རང་ཚོ་དང་འབྲེལ་བ་ཅིག་ཆགས་པ། མ་ཟད་པའི་གི་ཨི་རན་གྱི་སྔོན་མ་བཤད་རྒྱུ་དེ་དེ་འདྲ་བེད་སྤྱོད་སྤང་མ་བཅུག་པ་ཡིན་ན་ཁོ་རང་ཚོ་གི་རྩ་བ་ཉིད་ནས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་དྲག་རྒོལ་བྱེད་ཀྱི་མིན་ཟེར་བཤད་བསྡད་ལེ་དེ་འདྲ་གི་གནས་ཚུལ་མི་རེད། ཡིན་པ་ཡིན་ནའི་ད་དེའི་ཨ་ནི་ཅིག་ད་ཁོ་རང་ཚོ་གི་སྣང་མེད་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་བྱེད་ཡོང་དུས་དེ་ནས་ཨི་རན་གྱིས་ད་ཕར་དྲག་རྒོལ་མ་བྱེད་རང་བྱེད་ཆགས་རྒྱུ་དེ། དེ་ནང་དྲག་རྒོལ་མ་བྱེད་ན་ད་ཐད་ཀར་ཨ་མི་རི་ཀ་རྒྱལ་ཁབ་རང་ལ་ཨི་རན་གྱིས་ཡར་དྲག་རྒོལ་བྱེད་ཟེར་དེ་འདྲ་ཡོང་ཐུབ་ལེ་མ་རེད་བ། དེ་གཅིག་གི་ད་གནད་དོན་བསམ་བློ་གཏོང་རྒྱུ་ཡོད་པ་འདྲ་གཅིག་ཆགས་བསྡད་ལེ་རེད། དཔེ་འདྲ་ཆ་བཞག་ན་རང་ཉིད་སོ་སོ་འདྲ་ཡིན་ན་རང་ཉིད་ཀྱི་རྒྱལ་ཁབ་ལ་དྲག་རྒོལ་བྱས་ནས་དྲག་རྒོལ་བྱེད་མཁན་རྒྱལ་ཁབ་དེ་ཐད་ཀར་འབྲེལ་བ་མེད་པ་བྱས་དེའི་གི་རྒྱལ་ཁབ་གཞན་པ་སོ་སོ་དང་ཉེ་འགྲམ་ལ་ཡོད་པའི་གི་དེ་འདྲ་གི་བེད་སྤྱོད་གཏོང་ལ་རྒྱག་དགོས་ན་དེའི་གི་རང་བཞིན་གྱི་སོ་སོ་གི་འཁོན་འཛིན་ཡང་ན་ཁོང་ཁྲོ་དེ་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་དེ་ལ་རང་བཞིན་གྱི་སླེབས་ཡོང་ཡ་གཅིག་གནད་དོན་གཅིག་རེད་ཡོང་གི་རེད་བ། ད་དེ་འདྲ་གི་གནས་ཚུལ་གྱི་འོག་ནས་ཨི་རན་གྱིས་དྲག་རྒོལ་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་གཅིག་དེ་འདྲ་གཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་ཡིན་ན་གཅིག་ཇེ་སྡུག་ཇེ་ངན་འདྲ་གཅིག་འགྲོ་བཞིན་པ་ཕན་ཚུན་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་པའི་དེ་རེད་མ་གཏོགས་པའི་གི་ཨ་ནི་བཟང་བའི་ཆ་ནས་འགྱུར་བ་འགྲོ་རྒྱུ་དང་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ད་ལྟ་ཐོན་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་བྱུང་བའི་ཐོག་ནས་གསལ་པོ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཆེ།